24། མཐོང་ཆོས་ཀྱི་ཐབས་ཤེས་དང་མ་མཐོང་བའི་ཚོགས་སོ། ང་རང་ཚོས་མིག་གིས་མཐོང་བའི་ཐབས་ཤེས་བྱས་པ་དེ་དང་ཆབས་ཅིག་མིག་གིས་མ་མཐོང་བའི་ཕྱོགས་ནས་ང་ཚོས་བསོད་ནམས་གསོག་དགོས། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཅེས་གསུངས་ཡོད། བསོད་ནམས་མེད་ན་ཐབས་ཤེས་ཟབ་པོ་ཇི་ལྟར་བྱས་ཀྱང་ལམ་འགྲོ་མི་ཡོང་བ་དེ་འདྲ་ང་རང་ཚོའི་མཐོང་ཆོས་ལ་ཡོད་པ་ལྟར་རེད། བསོད་ནམས་གསོག་རྒྱུའི་ཐབས་ཤེས་གཙོ་བོ་གོང་དུ་བརྗོད་པ་བཞིན། དུས་རྒྱུན་དུ་སེམས་བཟང་པོ་བྱས། དེའི་ཐོག་ལ་ང་རང་ཚོ་དམིགས་བསལ་གྱི་ལས་འབྲེལ་ཡོད་པའི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དྲིན་དང་ཡོན་ཏན་དྲན་པའི་སྒོ་ནས་མ་ཎི་ཡག་པོ་བགྲངས། དེའི་ཐོག་ལ་སྐབས་བབ་དུས་བབ་སློབ་དཔོན་རིན་པོ་ཆེའི་གསོལ་བ་འདེབས་རྒྱུ་གལ་ཆེན་པོ་རེད། ངོས་ནས་ཁ་ས་ཁ་ཉིན་ལུང་བཏོན་པའི་སློབ་དཔོན་རིན་པོ་ཆེའི་གསོལ་འདེབས་དེ་དང་། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེའི་བྱིན་རླབས་བསྐུལ་རྒྱུ་ཚེ་རབས་རྗེས་འཛིན་གྱི་སྨོན་ལམ་དེ་རིགས་ཡང་ཡང་བཏོན་ཏེ་གདུང་ཤུགས་དྲག་པོས་གསོལ་བ་བཏབ་ན་ཕན་ཐོགས་ཡོང་གི་རེད། དེ་བཞིན་དུ་མ་སྨད་བསོད་ནམས་ངོས་ནས་བརྩམས་པ་དེས་བོད་གངས་ཅན་ལྗོངས་ཀྱི་དཀར་ཕྱོགས་སྐྱོང་བའི་ལྷ་སྲུང་དེ་དག་ལ་ཕན་ཐོགས་ཆེན་པོ་བྱུང་བ་ལྟ་བུ་ཞིག་འདུག་དེང་སང་ཁྱེད་རང་ཚོ་བོད་ནས་ཡོང་མཁན་ཁ་ཤས་ལ་ཤོད་རྒྱུ་འདུག་པ་ལྟར། མཚོ་དང་མཚེའུ་དེ་འདྲ་མཇལ་ནས་མཚོ་བྱ་འདྲ་མིན་བསྟེན་པ་དང་། ཡུལ་ལྷ་གཞི་བདག་གནས་ས་དེ་འདྲར་བར་ལམ་ཆུ་དང་ཤིང་སྐམ་ནས་ཉམས་རྒུད་ཕྱིན་པ་དེ་དག་དེང་སང་སྔར་བཞིན་འཕེལ་རྒྱས་ཡོང་གི་ཡོད་པ་ཁྱེད་རང་ཚོ་ཁ་ཤས་ཀྱིས་དངོས་སུ་མཐོང་རེས་བྱུང་འདུག་གང་ལྟར་མ་སྨད་བསོད་ནམས་བརྩམས་པའི་རྐྱེན་བྱས་ཏེ། སྔར་བོད་ཀྱི་སྐྱེས་བུ་དམ་པ་གོང་མ་རྣམས་ཀྱིས་བཀའ་བསྒོས་གཉེར་གཏད་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་དཀར་ཕྱོགས་སྐྱོང་བའི་སྲུང་མ་ཚོ་དབུ་འཕང་བསྟོད། མི་དང་འདྲ་བར་སྙིང་སྟོབས་སེམས་ཤུགས་གསར་དུ་སྐྱེས། དེ་འདྲའི་ཐོག་ནས་རང་རང་སོ་སོའི་ནུས་པ་ལ་དཔག་པའི་ཞི་རྒྱས་དབང་དྲག་གི་འཕྲིན་ལས་བསྒྲུབས་དང་སྒྲུབ་བཞིན་པ་ཡིན་པས། མ་སྨད་བསོད་ནམས་དེ་ཡང་ཡང་བཏོན། དེའི་ཐོག་ནས་སྨོན་ལམ་ཡག་པོ་བརྒྱབ་ན་ཕན་ཐོགས་ཀྱི་རེད། དེ་དག་ཆོས་ཁས་ལེན་མཁན་དང་ལས་རྒྱུ་འབྲས་ཁས་ལེན་མཁན་ཚོས་བསོད་ནམས་གསོག་པའི་ཐབས་ཤེས་དང་ཁེ་ཕན་ཡིན། དེ་ལྟར་མཐོང་བའི་གནས་ཚུལ་དང་། མཐོང་བའི་ཡུལ་དུ་མ་གྱུར་པའི་ཐབས་ཤེས་གཉིས་ཀའི་སྟེང་ནས་འབད་རྩོལ་མུ་མཐུད་བྱེད་ཀྱི་ཡིན་ན། བདེན་པའི་མཐའ་གསལ་ནས་བོད་གངས་ཅན་གྱི་ལྗོངས་ལ་རྒྱལ་བའི་བསྟན་པ་སླར་ཡང་སྔར་བཞིན་དར་ཐུབ་པ་དང་། དེ་ཙམ་དུ་མ་ཟད། མ་འོངས་པའི་བོད་འདི་བདེ་སྐྱིད་དང་ལྡན་པའི་ཡག་པོ་ཞིག་ཡོང་ཐུབ་པའི་རེ་བ་ཆེན་པོ་ཡོད། ཚང་མས་འབད་རྩོལ་ཧུར་ཐག་བྱེད་དགོས། སྤྱི་ལོ་1982ཟླ་བ་དང་པོའི་ཚེས་24ཉིན། རྡོར་གདན་དུ་གསར་འབྱོར་བོད་མི་རྣམས་ལ་སྩལ་བའི་བཀའ་སློབ། 25། ཡ་རབས་སྤྱོད་བཟང་དང་དོན་དམ་གྱི་མཛེས་ཆོས། ང་རང་ཚོ་སོ་སོ་ཁམས་དྭངས་གཙང་མ་བྱུང་ན་ལེགས་ལ། ཕྱིའི་གྱོན་གོས་དང་མགོ་བོའི་སྐྲ། གཟུགས་པོ་བཅས་གཙང་མ་དང་མཛེས་པོ་བཟོ་དགོས་ཀྱང་། གཙོ་བོ་ཀུན་སྤྱོད་གཙང་མ་ཞིག་དགོས་པ་གལ་གནད་ཆེན་པོ་ཡིན། དཔེར་ན། རྒྱན་ཆ་དང་གྱོན་ཆས་ཡག་པོ་དང་མཛེས་པོ་ཡོད་ཀྱང་རྩ་བའི་མི་དེའི་གཤིས་ཀ་དང་ཀུན་སྤྱོད་སྡུག་ཅག་ཡིན་ན་སུས་ཀྱང་དགའ་པོ་མི་བྱེད་ཅིང་། སུ་ཡིན་ནའང་སྣ་ཁུང་ཚིག་གི་རེད། མི་མཛེས་པོ་བཟོ་རྒྱུ་ངོ་མ་དེ་ཀུན་སྤྱོད་ཡིན་ཞིང་། མི་གཤིས་བཟང་ལ་ཀུན་དང་མཐུན་པ། སྤྱོད་ལམ་ཡག་པོ་ཡོད་མཁན་ཞིག་ཡིན་ན། གལ་སྲིད་ཕྱི་ལ་གཙང་མ་དང་འདྲ་ཆགས་པོ་མེད་ཀྱང་རིམ་པས་མི་དེ་འདྲིས་པའི་སྐབས་སུ་ཚང་མས་དགའ་པོ་བྱེད་ངེས་རེད། གཙོ་བོ་དེ་གཤིས་ཀ་དང་སྤྱོད་ལམ་ཡག་པོ་ཡོད་ན་མི་མཛེས་པོ་ཆགས་ཡོང་གི་རེད། གཤིས་ཀ་དང་སྤྱོད་ལམ་ལེགས་པོ་ཡོང་མིན་དེ་ཡང་སེམས་དུལ་མིན་ལ་ཐུག་ཡོད། སེམས་མ་དུལ་ན་ཕྱི་ངོས་སུ་རྟག་ཏུ་མི་ལ་འཛུམ་ཤིག་ཤིག་བྱས་ཀྱང་དེ་སྐྱག་རྫུན་རེད། སེམས་རྒྱུད་ཞི་ཞིང་དུལ་བ་ཞིག་དང་དྲང་པོ་ཞིག་ཡོད་པའི་ཚོད་ཀྱིས་མི་དེ་མཛེས་པོ་དང་མི་དེ་བཟང་པོ་ཆགས་ཡོང་གི་རེད། དེས་རང་ཉིད་སྐྱིད་པ་དང་རོགས་པ་རྣམས་ཀྱང་བག་ཕེབས་པ། དེ་དག་བསགས་ནས་རང་ཉིད་ཀྱི་ཁྱིམ་ཚང་དང་གྲོང་སྡེ། སྤྱི་ཚོགས་དང་བཅས་པ་སྐྱིད་པོ་དང་བག་ཕེབས་པོ་ཡོང་གི་རེད། མི་ཡ་རབས་ཅན་བརྒྱ་སྟོང་དང་ཁྲི་འབུམ་བྱུང་ཡང་ཉུང་བའི་སྐྱོན་དང་། མི་མ་རབས་བྱེད་མཁན་གཅིག་ཡིན་ཡང་མང་བའི་སྐྱོན་རེད། མདོར་ན་མི་ཞིག་ཡིན་ཕྱིན་ཆད་ཡ་རབས་བྱེད་དགོས་པ་འདི་ལ་སྲོག་དང་ཁྱད་མེད་ཀྱི་གཅེས་པོ་བྱེད་རྒྱུ་གལ་ཆེན་པོ་རེད། སྤྱི་ལོ་1982ཟླ་བ་བཞི་པའི་ཚེས་15ཉིན་ས་ཁྲོམ་བཟོ་གཞིས་སུ་སྩལ་བའི་བཀའ་སློབ། 26། སྐད་ཡིག་ལ་སློབ་སྦྱོང་ང་ཚོའི་གནས་ཚུལ། ང་རང་ཚོ་བོད་པ་རེད། སོ་སོས་བོད་པའི་རྣམ་འགྱུར་འཛིན་ཐུབ་པ་དང་བོད་པའི་རྣམ་འགྱུར་སྟོན་ཐུབ་པ་ཞིག་བྱེད་དགོས་ལ། རང་ཉིད་ཀྱི་ངོས་ནས་བོད་སྐད་དང་བོད་ཡིག་ཡག་པོ་མ་ཤེས་ཤིང་། བོད་ཀྱི་རིག་གཞུང་སྐོར་གང་ཡང་མ་ཤེས་ན། ཧ་ཅང་ཐབས་སྐྱོ་བོ་རེད། བོད་ཀྱི་སྐད་ཡིག་ཐོག་དོ་སྣང་ཆེན་པོ་བྱེད་དགོས་ཀྱི་འདུག་སྔོན་མ་ང་ཚོ་གཞན་ཡུལ་དུ་སླེབས་སྐབས་དེང་དུས་ཀྱི་ཤེས་ཡོན་ཐོག་ལ་རྗེས་ལུས་ཆེན་པོ་ཐེབས་ཡོད་སྟབས། དེའི་ཐོག་ལ་དོ་སྣང་བྱས་ཏེ་ཤུགས་བསྒྲིལ་བ་རེད། ད་ཆ་ང་ཚོ་གཞན་ཡུལ་དུ་སླེབས་ནས་ལོ་23་ལྷག་ཕྱིན་ཏེ། སྤྱིར་བཏང་སློབ་གྲྭ་འགྲིམས་པའི་ཕྲུ་གུ་གང་ལ་གང་འཚམ་ཐོན་ཡོང་གི་ཡོད། ནུབ་ཕྱོགས་པའི་སྐད་ཡིག་བརྒྱུད་ནས་ཤེས་ཡོན་ང་ཚོའི་ཆ་རྐྱེན་དང་གནས་ཚུལ་ལ་གཞིགས་པའི་ཡག་ཐག་ཆོད་ཡོད། ད་དུང་ཡང་ཡར་རྒྱས་གཏོང་རྒྱུར་མཐའ་མེད་པས་ཡར་རྒྱས་གཏོང་དགོས། སྤྱིར་བཏང་ཆ་སྙོམས་བྱས་ནས་བཤད་ན། ང་རང་ཚོ་སོ་སོའི་ཆོས་དང་རིག་གཞུང་ཐོག་ལ་དོ་སྣང་བྱེད་མཁན་དཀོན་པོ་འདུག་དེ་ནི་ད་ལྟའི་ཆར་ཉིན་རེའི་འཚོ་བའི་ནང་ལ་དེ་ཙམ་དགོས་མཁོ་མེད་པ་ལྟ་བུར་མཐོང་སྟེ་ལྷོད་ཡངས་དང་སྣང་ཆུང་དུ་སོང་ནས་འཐུས་ཤོར་འགྲོ་གི་མེད་དམ་སྙམ། ཁ་སང་ས་གནས་གཞོན་ནུ་ཚོར་སྐད་ཆ་བྱུང་བ་བཞིན་དེ་ལ་དོ་སྣང་ངེས་པར་དུ་བྱེད་དགོས། ང་ཚོས་རྒྱ་མིར་ཕར་མཛུབ་མོ་བཙུགས་ཏེ་ང་ཚོའི་རིག་གཞུང་རྩ་གཏོར་གཏོང་གི་འདུག་ཅེས་ཤོད་ཀྱི་ཡོད། རྒྱ་མི་ཚུར་ཡོང་སྟེ་ཁྱེད་རང་ཚོས་རིག་གཞུང་ཇི་ཙམ་ཤེས་ཀྱི་ཡོད་ཅེས་དྲིས་ན། མགོ་འཕུར་ནས་སྡོད་དགོས་བྱུང་ན་ངོ་ཚ་པོ་ཆགས་ངེས་ཡིན། བོད་ནང་ལ་བྱེད་མི་ཆོག་པའི་བཀག་སྡོམ་ཡོད་པའི་རྐྱེན་གྱིས་བོད་པ་ཚོ་བོད་ཡིག་དང་བོད་ཀྱི་རིག་གཞུང་སློབ་སྦྱོང་བྱེད་རྒྱུར་འཐུས་ཤོར་ཕྱིན་པ་རེད། ང་ཚོ་མིའི་ལུང་པར་བཀག་སྡོམ་བྱེད་མཁན་སུ་ཡང་མེད། བཀག་སྡོམ་བྱེད་མཁན་མེད་པའི་གནས་ཚུལ་འོག་ནས་འཐུས་ཤོར་ཕྱིན་ན་ངོ་ཚ་པོ་དང་གྱོང་ཆེན་པོ་རེད། འདི་ལ་ང་ཚོས་དོ་སྣང་བྱེད་དགོས། ཕྱི་ལོ་1982་ཟླ་བ་7་པའི་ཚེས་22་ཉིན་གཞོན་ནུའི་འགན་འཛིན་ལྷན་ཚོགས་སུ་བསྩལ་བའི་བཀའ་སློབ།